ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་གུས་པ་ཀརྨ་བློ་གྲོས་ཡིན། ད་ད་རེས་གནས་ཚུལ་ཡིད་སྐྱོ་བའི་གནས་ཚུལ། ང་ཚོ་བོད་ནང་ལ་ཡ་ད་ས་འགུལ་སྡུག་ཅག་ཞེ་པོ་ཞིག་བརྒྱབ་ཤག་རེད་བ། ཁ་སང་རང་ལ་དེ་ས་འགུལ་བརྒྱབ་ནས་ང་ཚོ་བོད་མི་མང་པོ་ཞིག་འདས་གྲོངས་ཕྱིན་ཤག་ད་འདི་གི་ས་འགུལ་རྒྱག་དགོས་ཀྱི་ད་རྐྱེན་འདི་ག་པར་ཐུག་གི་རེད། འདི་ང་ཚོ་ངེས་པར་དུ་ཧ་གོ་ཡ་གལ་ཆེན་པོ་རེད། དེ་འདི་ཙམ་མ་ནས་ང་ཚོ་རྒྱ་མི་གུང་ཁྲན་ཏང་གིས་ད་ང་ཚོའི་ལུང་པ་འདི་དཔེ་ཁོ་ར་ད་རྩ་མེད་འདྲ་བོ་བཟོ་ཡས་ཀྱི་ད་ཉེན་ཁ་ཆེན་པོ་ཞིག་དེའི་རྐྱེན་དེ་ལ་ཐད་ནས་ད་ང་ཚོ་ད་ལྟ་ས་འགུལ་བར་ཆད་དེ་འདྲའི་ཆེན་པོ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། འོ་ཡ། ད་འདི་ངེད་ཀྱི་ཁ་གི་ཧམ་པ་བཤད་མ་ཡིན་པ། ཨ་ནི་འཛམ་བུ་གླིང་གི་གནས་ཚུལ་ནང་ལ་ཡ་གསར་འགྱུར་ནང་ག་རེ་བཤད་འདུག་འདི་ཅིག་གཟིགས་རོགས་གནང་ཞུ་ཡ་ཡིན་རོ། འདི་རྗེས་ལ་མུ་མཐུད་ནས་སྐད་ཆ་བཤད་ཀྱི་ཡིན་རོ། In the world, and all this overlooks safety measures, reportedly disregarding the fragile ecosystem. China's unchecked expansion, in a way, resulted in landslides. We are talking about the devastating landslide of 2013. 83 miners tragically lost their lives after being trapped in the Gyama mine in Mezokunkar County in Tibet Autonomous Region. The Gyama mine is operated by Hualong Mining Development, a subsidiary of the China National Gold Group Corporation, which is Chinese state-owned enterprise. Experts who study the impact of Chinese policy on Tibet suspected that the landslide could have been a man-made disaster. Nearly a decade later, the Chinese government continues to see Tibet as an opportunity to enrich their coffers in a way. Recently, China has also made a big breakthrough, by the way, in mineral exploration on the Tibetan plateau. On Monday, researchers from the China Geological Survey said more than 20 million metric tons of new copper resources have been uncovered on the Tibetan plateau. The Chinese researchers estimating that Tibet's copper potential could reach 150 million tons. And let's not forget, China is also operating the biggest chromite mine in Tibet, the Norbusa mine, located in the north of Lhuntse. In Tibetan language, Norbusa means land of gems. And the Chinese regime, it seems, is plundering this land of gems. It's not just copper or chromite. China is also mining for gold and lithium in Tibet. So far, China, the world's biggest EV market, largely relied on other countries for lithium supply. But recently, China has started exploiting the Tibetan plateau, which is said to be around 85% of the country's total lithium reserves. If all this information is coming as a surprise for you, do not beat yourself up. The reason you don't hear about this often, perhaps, is because the Chinese government has clamped down on modes of communication. It's thanks to the latest commercially available satellite imagery that one is able to come to know about the extent of China's exploitation of Tibet. For China, Tibet is a land of opportunity, waiting to be mined and exploited. But scientists have raised concerns about how the Tibetan Plateau, the rooftop of the world, is geologically volatile and vulnerable to earthquakes and landslides. In fact, critics have flagged concerns about how the Xi Jinping-led Chinese government is posing increased threats of instability. China's mining and dam projects have heightened risks of natural disasters like earthquake, landslides. And that's just one part of the story. We are not even talking about the health hazards, cultural subjugation of the Tibetans, pollution, environmental damage, and the degradation of the ecologically sensitive Tibetan plateau. ད་ཁྱེད་རྣམ་པ་གཟིགས་ཡོད་རེད། གསར་འགྱུར་ནང་རེད་བ། འདི་ང་ཚོས་བཤད་དགོས་པ་མ་རེད་རེད་བ། ང་ཚོའི་བོད་པའི་མི་གི་གསར་འགྱུར་བཤད་པ་མ་རེད་རེད་བ། འདི་ང་རང་ཚོ་འཛམ་བུ་གླིང་དང་རྒྱ་གར་གྱི་གསར་འགྱུར་ནང་ལ་དེ་འདྲས་བཤད་ཡོད་རེད་རེད་བ། དེ་དུས་ཙམ་པ་ནས་ད་ས་འགུལ་ཡོང་བའི་གི་རྐྱེན་འདི་ག་པར་ཐུག་ཡོད་ཟེར་ན། ང་ཚོ་ད་ཅིག་ག་ལབ་དགོས་རེད། ད་ལུང་པ་ལ་ཡང་གཏེར་ཁ་ཤུགས་ཆེན་པོ་སྔོག་གཏེར་ཁ་ག་ཚོད་སྔོག་འདུག་ད་ཅིག་གཟིགས་དང་། ང་ཚོ་ད་ལྟ་བོད་པ་མང་པོ་ཅིག་ང་ཚོས་ཧ་གོ་གི་ཡོད་མ་རེད། ང་ཚོ་བོད་ནང་ལ་ད་གཏེར་ཁ་ག་ཚོད་ཀྱི་ད་བཅོམ་གི་ཡོད་བ། རྒྱ་མིའི་གུང་ཁྲན་ཏང་གིས། ད་རྒྱ་མིའི་གུང་ཁྲན་ཏང་གིས་ག་འདྲས་ད་དཀོན་མཆོག་ཧ་ལས་པའི་རོ། ཀོ་པར་ལབ་དུས་ཙམ་པ་ད་ང་ཚོ་ཟངས་དང་རག་དེ་འདྲས་ཀྱི་ལྕགས་ཟངས་རག་དེ་ཚོའི་ཅ་ལག་དེ་ཚོ་བཏོན་དེ་ཚོ་ས་མི་ལི་ཡོན་150ཊོན་དེ་འདྲས་བཏོན་གྱི་ཡོད་རེད་ཟེར་གྱི་འདུག་བ། ད་ལྟ་གསར་འགྱུར་ནང་བཤད་ཀྱི་འདུག་བ། དེ་ནང་བཞིན་པའི་ད་ལྟ་ང་ཚོ་ད་ལྟ་ཊེག་སི་ཊལ་གྱི་ད་ལྟ་འདི་བེ་ཊི་རི་དེ་ཚོ་ད་མོ་ཊ་གི་བེ་ཊི་རི་དེ་བཟོ་ཡས་དེ་ཚང་མ་ད་ལྟ་བོད་ནས་བཏོན་གྱི་འདུག་བ། དེ་ཚོ་ཚང་མ། ད་བོད་ལ་གཏེར་ཁ་ག་ཚོད་བཏོན་དགོས་ས། གསེར་བཏོན་དགོས་ཟེར་གྱི་འདུག་ད་ད་ལྟ་གསར་འགྱུར་རྒྱ་གར་ཁོ་རང་ཚོ་ཨིན་ཇི་སྐད་རྒྱབ་ནས་བཤད་ཀྱི་འདུག་ད་དེ་ཚོ་པུ་ར་ང་ཚོ་བོད་ནང་གི་ད་གཏེར་ཁ་དེ་འདྲའི་མང་པོ་བཏོན་གྱི་ཡོད་པ་དེ་ལ་རྐྱེན་གྱིས་དེ་ནི་བར་ཆད་ད་ང་ཚོ་ལ་ས་འགུལ་དེ་སྡུག་ཅག་དེ་ཡོང་ཡས་དེ། ས་འགུལ་ཡོང་ཡས་དེ་ད་དུས་ཚོད་ད་ལྟ་2000་ལོ་ནས་བྱུང་འགྱོ་ར་བ། དེའི་སྔོན་ལ་ང་ཚོ་བོད་1959་ནས་2000་མ་ཟིན་བར་དུ་ས་འགུལ་ཉི་མ་ས་འགུལ་རྐང་གཅིག་དེ་འདྲའི་གོ་ཡ་ཡོད་མ་རེད། གནས་ཚུལ་དེ་ཚོ་རེད་བ། ག་ཟེར་ན་ང་ཚོ་གཏེར་ཁ་དེ་འདྲའི་ཤུགས་ཆེན་པོ་དེ་འདྲ་སྔོག་གི་ཡོད་མ་རེད་བ། བོད་ནང་ཡོད་ཀྱི་ང་རང་ཚོ་རང་དབང་ལུང་པ་རང་བཙན་ཡོད་གོ་དེ་འདྲ་ས་འགུལ་དེ་འདྲ་བརྒྱབ་མི་འདུག་བ། གཏེར་ཁ་དེ་འདྲ་སྔོག་སྟབས་རྒྱ་མི་གིས་སླེབས་ནས་བྱས་གཏེར་ཁ་སྔོག་ཡ་འགོ་ཚུགས་ནས་ད་གཏེར་ཁ་ག་ཚོད་ག་བ་ག་ཚོད་རི་པུ་ར་བཏགས་བྲུས་རི་པུ་ར་སྔོག་རོགས་རྒྱག་ད་གཏེར་ཁ་རྐྱང་རྐྱང་སྔོག་སྔོག་གཉིས་ཀྱིས་ད་ད་ལྟ་བར་ཆད་དེ་ད་ཉི་མ་སྐྱེ་དགུ་མདོ་ལ་ག་འདྲའི་སྡུག་ཅག་ས་འགུལ་བརྒྱབ་སོང་བོད་ནང་། དེ་ན་ང་ཚོ་བོད་པ་ཁྲི་ཤོག་སྟོང་ཕྲག་མང་པོ་གྲོངས་རོ། ད་ད་ནི་ད་གཉིས་པ་ཁ་སང་ད་ར་གཅིག་བརྒྱབ་སོང་བ། ད་དེ་ལ་ང་ཚོ་བོད་མི་ག་ཚོད་གྲོངས་འདུག་མ་རེད་པས་མོ། ད་དེ་ཚོ་ཚང་མ་ག་རེ་བྱས་ནས་རྐྱེན་རྒྱུ་རྐྱེན་ག་བ་ཐུག་ད་དེ་ཚོ་རོ་གཏེར་ཁ་སྔོག་ཡས་དེ་ཚོ། དེ་ང་ཚོ་ཡིན་གཅིག་མིན་གཅིག་མ་གསལ་བསྒྲགས་བྱེད་པ་དཔེ་གལ་ཆེན་པོ་རེད། གཏེར་ཁ་སྔོག་ཡས་དེ་བོད་ནང་ལ་གཏེར་ཁ་ག་ཚོད་སྔོག་གི་འདུག་རྒྱ་མི་གིས་པེ་ཤག་ང་ཚོའི་རྩར་ག་ཚོད་བཅོམ་འགྲོ་གི་རེད་ད། ད་དེ་ཚོ་ང་ཚོ་ད་ཞིབ་འཇུག་གལ་ཤེས་ཀྱི་མེད་ན་རྒྱ་གར་འཛམ་བུ་གླིང་པུ་ར་ཞིབ་འཇུག་བྱས་ནས་ཏན་ཏན་ཤེས་ཀྱི་ཡོད་རེད་བ། གསར་འགྱུར་ནང་བསྟན་ཡས་དེ་ད་ལྟ་རི་དེ་ཚོ་པུ་ར་སྔོག་རོགས་རྒྱག་གི་འདུག་བ། ད་ང་ཚོ་བོད་ནང་ལ་ཡོད་རྒྱུ་དེ་ག་འདྲའི་སྡུག་པོ་ང་ཚོ་མྱང་གི་ཡོད་ས་རེད། ད་དེ་ང་རང་ཚོ་བོད་མི་ཡོད་དོ་ཅོག་གི་བསམ་བློ་བཏང་ཡ་དུས་ཚོད་སླེབས་ཡོད་རེད། ད་ང་རང་ཚོ་བོད་པ་ཚང་མ་ལ་གཅིག་སྒྲིལ་ལངས་ནས་སྐད་ཆ་བཤད་ཡ་དུས་ཚོད་རེད། ས་འགུལ་རྒྱབ་ཡ་དེ་རྒྱུ་མཚན་རྐྱེན་ག་བ་དུ་ང་ཚོ་གཏེར་ཁ་བཅོམ་གི་ཡོད་པ་དེ་ད་མཐོང་ཡ་ཡོད་པ་དེ་གསལ་པོ་མཐོང་ཚར་རེད། ང་རང་ཚོ་བོད་མི་ཚང་མ་ལ་ད་ད་ལྟ་དུས་ཚོད་དེ་ད་ང་རང་ཚོ་ཚང་མ་གཅིག་སྒྲིལ་བྱས་ནས་སྐད་རྒྱབ་པའི་དུས་ཚོད་སླེབས་འདུག་བསམ་གི་འདུག་རེད་བ། འོ་ད་འདི་ག་རེ་ཟེར་ན་ང་རང་ཚོ་ད་བོད་པ་ཡོད་དོ་ཅོག་གི་དེ་ང་རང་ཚོ་ད་རེས་དེ་ཨ་ནི་གཅིག་གི་ང་རང་ཚོ་བོད་ནང་ཡོད་ཤག་རྒྱབ་པ་ད་ང་རང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ། འོ་ད་སོ་སོ་ཕ་ཡི་ཟེར་ས་མི་འདུག་ཁམས་ཟེར་ས་མི་འདུག་ཨ་མདོ་ཟེར་ས་མི་འདུག་སུ་འདྲ་བྱས་ན་ཚང་མས་ང་ཚོ་བོད་པའི་སོ་སོ་གི་མི་རིགས་ཀྱི་དོན་དག་ལ་ལ་རྒྱ་དོན་དག་ལ་ཚང་མས་ཀྱི་རྒྱབ་སྐྱོར་ག་འདྲས་གནང་གི་འདུག་ང་ཚོ་བརྙན་ཐུང་ནང་མང་པོ་མཇལ་འདུག་བ། དངོས་གནས་ད་ཁམས་ཕྱོགས་ནས་མི་དེ་ཚོ་ག་འདྲས་བཤད་ཀྱི་འདུག་དཀོན་མཆོག་གསུམ་ད་རོགས་པ་བྱེད་ཀྱི་གཞས་པ་དེ་ཚོ་གི་ཡར་ལངས་ནས་ག་འདྲས་བཤད་ཀྱི་འདུག་ང་ཚོ་རོགས་པ་བྱེད་ཀྱི་ང་ཚོ་ལ་འདི་ག་སེ་མ་ཤེས་མེད་དེ་ངས་ཡ་གཅིག་རོགས་པ་བྱེད་ནས་ཡར་ཕུལ་ཐུབ་པ་བྱེད་ཀྱི་ད་མི་མང་ཡ་གི་དཀའ་ངལ་ཡོད་མཁན་དེ་ཚོ་ལ་དིང་རི་ལ་ད་ས་གནས་དིང་རི་ཟེར་ས་དེ་ན་ས་འགུལ་ཤུགས་ཆེན་པོ་བརྒྱབ་འདུག་བ། ད་ད་ལྟ་བཤད་སྟངས་བྱས་ན་6་དང་8་བཤད་ཀྱི་འདུག་བ། ཁ་སང་འདི་གཉིས་དེ་བཤད་ན་7་དང་1་བཤད་ཀྱི་འདུག་ག་རེ་བ། ད་ས་འགུལ་དེ་ག་བ་ཤུགས་ཆེ་ག་ཚོད་ཆེ་མེད་ཤེས་ཀྱི་མེད་རེད་བ། ད་འདི་ཚང་མ་ནས་ད། བོད་པ་ཡོད་དོ་ཅོག་གི་ང་ཚང་མས་ཀྱི་དཀོན་མཆོག་གསུམ་ད་རེས་དེ་ལ་ཡ་གདུང་སེམས་མཉམ་སྐྱེད་ཐོག་ནས་ཚང་མས་ཀྱི་རྒྱབ་སྐྱོར་གནང་གི་འདུག་འོ། སོ་སོ་གི་ད་ཅིག་གི་ག་ཟེར་དགོས་རེད། ཨོཾ་མ་ཎི་པདྨེ་ཧཱུྃ་ད་བོད་ནང་ང་རང་ཚོ་ད་ལྟ་དངོས་སུ་ད་ལྟ་ད་མཇལ་དེ་ལ་ད་ང་ཚོ་བོད་པ་ལོ་ཆུང་ཆུང་དེ་འདྲའི་སྤུ་གུ་ཆུང་ཆུང་དེ་ཚོ་ལ་དཔེ་ད་འདས་གྲོངས་ཕྱིན་ཡོད་ས་རེད། མི་རྒན་པ་དེ་ནང་བཞིན་འདས་གྲོངས་ཕྱིན་ཡོད་ས་རེད། ད་མི་འདྲ་མི་འདྲ་དེ་འདྲའི་འདས་གྲོངས་ཕྱིན་འདུག་ང་ཚོ་བོད་པ་ད་འདི་ཕ་གི་ད་ལྟ་ས་འགུལ་རྒྱག་ས་དེ་ན་ནི་ཧ་ལམ་100%་ནས་ད་90%་ཧ་ལམ་བོད་པ་ཡིན་གྱི་རེད་བསམ་གྱི་འདུག་གྲོངས་མཁན་དེ་ཚོ་མང་ཆེ་རེད་བ། ད་རྒྱ་མི་ཁ་ཤས་དེ་ཡོད་ཀྱི་རེད་བ། ད་གཏེར་ཁ་སྔོག་མཁན་དེ་ཚོ་ད་ཅིག་ཚོང་རྒྱག་མཁན་རོ་དེ་འདྲའི་རེ་ཟུང་དེ་འདྲ་ཡོད་ན་ཧ་མ་གོ། གཞན་མ་གཏོགས་ད་100%་དངོས་གནས་དེ་ས་ཆ་དེ་ལ་ཡ་ད་རྒྱ་མི་ཞེ་དྲག་ཡོང་ཧ་གོ་མེད། ག་འདྲ་ར་བྱས་ན་ད་བོད་པ་མང་ཆེ་གྲོངས་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། བོད་པ་རེད་བསམ་གྱི་འདུག་རེད་བ། དེ་ཡིན་དུས་ང་ཚོ་ཚང་མ་ལོག་གི་ད་སོ་སོའི་གི་འཇོན་ཐབས་ད་སོ་སོ་ག་རེ་འཇོན་གྱི་ཡོད་བ་དེ་ད་རེས་དེ་ལ་ང་ཚོ་བོད་པ་ཚང་མ་ལོག་གི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། སོ་སོ་ཁ་ནས་མ་ཎི་བྱེད་མི་ནས་མ་ཎི་སྒྲོན་ནས་སོ་སོ་སྨོན་ལམ་རྒྱག་རོགས་གནང་ཞུ་ཡ་ཡིན་རེད་བ། བོད་ནང་ཡོད་ཤོས་ང་ཚོ་ཤ་ཁྲག་གཅིག་པ་ལ་དངོས་གནས་ཀྱི་ཧ་ལས་པའི་ད་གནས་ཚུལ་བློ་ཕམ་པོ་ཡིད་སྐྱོ་བའི་སྐད་ཆ་རེད་བ། དེ་འདི་ཙམ་པ་ནས་ད་ང་རང་ཚོ་ཅིག་གི་ཕྱི་རྒྱལ་ཡོད་མཁན་དེ་ཚོ་ཚང་མ་ལོ་ད་ང་ཚོ་སྤྱི་འཐུས་ཚོགས་པ་མང་པོ་ཡོད་རེད་རེད་བ། ས་གནས་རེ་རེ་སྤྱི་འཐུས་ཚོགས་པ་ཡོད་རེད། སྤྱི་འཐུས་ཚོགས་པ་ཚང་མས་ཀྱི་འགན་འཁྱེར་བའི་ཐོག་ནས་ཨ་ནི་མི་མང་སོ་སོ་ད་ང་རང་འདྲ་བྱས་ན་དཔེ་བཞག་ན་ང་འདྲ་བྱས་ན་ང་ཀལ་གྷ་རི་ས་གནས་ཡིན་དུས་ཀལ་གྷ་རི་གི་སྤྱི་འཐུས་ཚོགས་པ་རྒྱུན་ལས་ཚང་མ་ལ་ཡང་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ཁྱེད་རྣམ་པ་གིས་ད་ད་རེས་ལས་འགུལ་ཅིག་སྤེལ་རོགས་གནང་། ལས་འགུལ་དེ་ཨ་ནི་ཅིག་གི་ད་མི་མང་གི་ཐོག་ནས་ཞལ་འདེབས་ད། ང་ཚོ་མི་གཅིག་མ་ཆད་པ་དང་ཚང་མས་ཀྱི་ཞལ་འདེབས་ཅིག་བསྡུ་ཐུབ་པ་ཞིག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཞལ་འདེབས་དེ་མང་ཉུང་གང་ཡང་མ་རེད། སོ་སོ་ག་རེ་འདོད་པའི་ཐོག་ནས་ཕུལ་ཡ་རེད་རེད་བ། འདི་ཚང་མ་ནི་མང་ཉུང་ལ་མ་ལྟོས་པ་ཨ་ནི་མི་མང་ཚང་མས་ཀྱི་ཞལ་འདེབས་ཐིགས་པ་བསགས་པའི་རྒྱ་མཚོ་བྱས་ནས་ཚང་མས་ཀྱི་ཞལ་འདེབས་ཧ་རུ་བ་རུ་ཞིག་གནང་སོང་ན་མི་ཚང་མ་གི་ནུས་པ་དེ་ལ་བྱིན་རླབས་ཆེན་པོ་ཐོན་ཡོད་རེད། འདི་ང་རང་ཚོ་ཀལ་གྷ་རི་ས་གནས་ཀྱི་ཨ་ནི་སོ་སོ་གི་དུས་ཚོད་བཏོན་ནས་གཅིག་གི་ཁ་འདོན་སྨོན་ལམ་དེ་འདྲའི་ཞལ་འདོན་ག་འདྲ་འདྲ་བྱས་ན་ང་ཚོ་ཚང་མས་ཀྱི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། འདི་ནང་བཞིན་པའི་ས་གནས་གཞན་དག་ལ་ཡང་སྤྱི་འཐུས་ཚོགས་པ་ཚང་མས་ཀྱི་ཨ་ནི་འགན་འཁྱེར་བའི་ཐོག་ནས་ཨ་ནི་ཞལ་འདེབས་བསྡུ་རོགས་གནང་ཞུ་ཡ་ཡིན། གང་མང་མང་ཞལ་འདེབས་བསྡུ་རོགས་གནང་། ཨ་ནི་ཞལ་འདེབས་བསྡུས་ནས་འདི་ང་ཚོ་ཕར་ལ་ག་འདྲས་བཏང་དགོས་འདུག་མི་འདུག་འདི་ད་གཅིག་གི་སྤྱི་འཐུས་ཚོགས་པ་སྤྱི་འཐུས་ཚོགས་པའི་ཡང་ན་དབུས་གཞུང་གི་ཡ་གི་ནས་གོ་སྒྲིག་གནང་ནས་ཨ་ནི་དངུལ་དེ་ག་འདྲས་ག་འདྲས་བྱེད་དགོས་མེད་དེ་ཚོ་ལ་ཨ་ནི་ཆ་རྐྱེན་ག་འདྲས་བཞག་དགོས་མེད་དེ་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། གང་ཡིན་ཟེར་ན་བོད་ནང་ལ་ དངུལ་ཡང་ཅིག་ཕར་བཏང་ན་བཏང་ཆོག་ཆོག་ཡོད་མ་རེད། རྒྱ་མི་གུང་ཁྲན་ཏང་ཟེར་ཡ་དེ་མི་ལས་ངན་པ་རེད། མི་སེམས་ནག་པོ་རེད། མི་ཁོག་པ་ནག་པོ་རེད། སྔོན་མ་གཅིག་པུ་དུ་ས་འགུལ་བརྒྱབ་པའི་སྐབས་དུ་དེ་འདྲས་བྱེད་དུས་ཁོང་ཚོས་དངུལ་འདི་ཚོ་ཕ་གིར་སྤྲད་མ་བཅུག་ཡ་ད་དེ་འདྲས་མང་པོ་བྱུང་ཡོད་རེད་རེད་བ། དེ་ཚོ་ང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཚང་མ་གིས་གདུང་སེམས་མཉམ་སྐྱེད་དང་ཚང་མས་རྒྱབ་སྐྱོར་གནང་གི་ཡོད་རེད། དེ་ལས་ཡིན་ནའི་རྒྱ་གུང་ཁྲན་ཟེར་ཡ་དེ་ལས་ངན་པ་རེད་བ། སོ་སོའི་གི་མི་མང་ལ་པེ་ཤ་ཅིག་ག་རེ་ཟེར་ས་གནས་ད་བོད་པ་ཚོ་ལ་ཡ་ཅིག་གི་རོགས་པ་བྱེད་ཡ་དེ་ལུགས་སྲོལ་དེ་ཡོད་མ་རེད། ཨ་ནི་མི་གིས་རོགས་པ་བྱས་ན་དེ་ལ་ཕྲག་དོག་ཞེ་སྡང་སྐྱེས་ནས་དེའི་པེ་ཤ་དེ་ཕ་གིར་བཏང་མ་བཅུག་ཡ་དང་འགྲོ་མ་བཅུག་ཡ་དེ་འདྲའི་བསམ་བློ་སྡུག་ཅག་དེ་འདྲ་བཏང་ནས་དེ་འདྲའི་བྱས་ནས་སྔོན་མ་ལས་འགུལ་དེ་འདྲ་བྱེད་ཀྱི་ཡོད་རེད། རྒྱ་མི་གུང་ཁྲན་ཏང་གིས། དེ་དུས་ཙམ་པ་ནས་དེ་ང་ཚོ་ཕ་གིར་དངུལ་དེ་ནས་བསྡུས་ནས་ཕ་གིར་བཏང་ཆོག་ཆོག་གང་ཡང་ཡོད་མ་རེད། དེ་ག་འདྲས་བཏང་ཡོད་ན་གང་ལྟར་ཁོང་རྣམ་པ་ལ་ཕ་གིར་ལ་ད་ཁ་ཤས་གྲོངས་ཡོད་རེད། ཁ་ཤས་ནི་ད་ནད་པ་ཆགས་ཡོད་རེད། དེ་ནང་བཞིན་པའི་ཁ་ཤས་ཁང་པ་སྤོ་ར་མ་མེད་པ་ཆགས་ཡོད་རེད། ད་མི་ཚེ་འགྲོ་སྟངས་དཀའ་ལས་ཁག་པོ་འདི་འདྲ་ཆགས་ཡོད་རེད། མང་པོ་བྱུང་ཡོད་རེད། གནས་ཚུལ་ད་ཐབས་སྐྱོ་བོ་མང་པོ་དེ་འདྲ་གོ་ཡ་ཆགས་ཡོད་རེད། ད་དེ་ཚོ་ཚང་མ་ལ་རོགས་པ་ག་འདྲས་བྱེད་དགོས་འདུག་ག་འདྲས་བྱས་ནས་སྒྲུབ་ཐུབ་ས་རེད། དེ་འདྲས་བྱས་ནས་དགོངས་པ་བཞེས་ནས་ད་གང་ལྟར་ང་ཚོ་ཚང་མ་ལོ་བོད་རིགས་སྤུན་ཟླ་ཚང་མ་ལོ་ཡར་ལངས་ནས་ད་རེས་དུས་ཚོད་དེ་འདྲས་ཅིག་སླེབས་བསྡད་ཡོད་རེད། ང་རང་ཚོ་ཚང་མ་ལོ་གི་རྒྱབ་སྐྱོར་གནང་ཡ་གལ་ཆེན་པོ་རེད། ཁོང་རྣམ་པ་དཀའ་ངལ་དེ་འདྲས་ཀྱི་ད་རེས་གནས་ཚུལ་བློ་ཕམ་པོ་དེ་ལ་ཡང་ང་ཚོ་ཚང་མས་གདུང་སེམས་མཉམ་སྐྱེད། ང་རང་ཚོ་ཤ་ཁྲག་གཅིག་པ་རང་དབང་ལུང་པ་ཡོད་མཁན་ཚང་མ་ལོ་གི་ཡང་ནི་སོ་སོ་བོད་རིགས་སྤུན་ཟླ་ང་ཚོ་བོད་ནང་ཡོད་ང་རང་ཚོ་པ་ཕ་ཨ་མ་ཟེར་ན་ད་བོད་ནང་ཡོད་ཆེད་དུ་ང་ཚོ་ཤ་ཁྲག་གཅིག་པ་ཁོ་ཡོད་ཁོ་རང་ཚོ་རེད། ཁོ་རང་ཚོ་བོད་རྒྱལ་ཕྲུག་ང་ཚོ་འདྲ་བོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་ཚང་མས་ཀྱི་ཡང་ནི་གདུང་སེམས་མཉམ་སྐྱེད་ཡོད། ང་ཚོ་ཚང་མས་ཀྱི་ཡང་ནི་དཔེ་ཅིག་གི་ད་གང་ལྟར་ཚང་མས་ཀྱི་སྤྱི་འཐུས་ཚོགས་པ་ཚང་མས་ཀྱི་ཨ་ནི་མཉམ་རུབ་གནང་ནས་ཚང་མ་གི་གང་ལྟར་ང་ཚོ་བོད་པ་ཡོད་དོ་ཅོག་རང་དབང་ལུང་པ་ལ་ཡོད་དོ་ཅོག་གི་ཚང་མས་ཀྱི་ཨ་ནི་གོང་བུ་གཅིག་མ་བྱས་པ་ཅིག་ཚང་མས་ཀྱི་ཨ་ནི་ད་རེས་དེ་ལ་ཞལ་འདེབས་མཉམ་ཞུགས་གནང་རོགས་གནང་ཞུ་ཡས་ཡིན། མཉམ་ཞུགས་གནང་བྱས་ཐིགས་པ་བསགས་པའི་རྒྱ་མཚོ་རེད། གལ་ཡོད་མ་རེད། སོ་སོ་ག་ཚོད་སྤྲད་ཐུབ་ཐུབ་དེ་སྤྲད་རེད་རེད་བ། འོ་ཡ་དེ་ཚང་མས་ཀྱི་ཨ་ནི་གང་ལྟར་ངེད་ཀྱིས་སྤྲད་བྱུང་མ་སོང་ལབ་ཡ་ཚིག་དེ་མེད་པ་བྱས་ཚང་མས་ཀྱི་ཕུལ་ཐུབ་པ་ཞིག་གནང་རོགས་གནང་ཞུ་ཡས་རེད་བ། སྒོར་མོ་1-2་ནས་འགྲིག་གི་རེད། སྒོར་མོ་50་ནས་འགྲིག་གི་རེད། སོ་སོ་ག་རེ་ཕུལ་ཡོད་ན་ད་གང་ལྟར་མི་གཅིག་མ་ཆད་པའི་ཐོག་ནས་ང་ཚོ་ཚང་མས་ཀྱི་མཉམ་ཞུགས་གནང་ནས་ཨ་ནི་ཞལ་འདེབས་དེ་བསྡུ་རོགས་གནང་ཞུ་ཡས་ཡིན། དེ་ང་རང་ཚོ་ཏན་ཏན་ང་ཚོ་ད་བོད་ནང་ལ་ཡོད་ཡོད་ང་རང་ཚོ་ཤ་ཁྲག་གཅིག་པ་ལ་རྒྱབ་སྐྱོར་ཞུ་དགོས་རེད། རྒྱབ་སྐྱོར་སྒྲུབ་དགོས་རེད་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ང་ཚོ་རང་དབང་ཡོད་མཁན་ཚང་མ་ལ་ང་ཚོ་གཅིག་ཡིན་ད། བོད་ནང་ཡོད་ཤག་ང་ཚོ་ཆོལ་ཁ་གསུམ་གཅིག་ཡིན་ད། ང་ཚོ་ཚང་མ་མི་རིགས་གཅིག་ཡིན་ད། རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་གསུང་བྱེད་མཁན་ང་ཚོ་བོད་དེ་ད་ང་རང་ཚོ་ཚང་མ་མཉམ་དུ་ཡིན་ཟེར་དེ་འདྲས་བྱས་ང་ཚོ་ཅིག་གནང་རོགས་གནང་ཟེར་འབོད་སྐུལ་ཡིན་རེད་བ། དེ་ཡིན་གཅིག་མིན་གཅིག་གནང་རོགས་གནང་། ད་ད་རིང་ང་ཚོ་གནས་ཚུལ་དེ་འདྲས་ཀྱི་ཐབས་སྐྱོ་བོ་དང་དེ་འདྲས་ཀྱི་གནས་ཚུལ་བློ་ཕམ་པོ་དེ་འདྲས་བྱུང་ཡོད་རེད་བ། ད་དེ་ཚོ་ཚང་མ་རྐྱེན་དེ་ག་བ་ཐོག་རྒྱ་གུང་ཁྲན་ཏང་རྒྱ་མི་གཞུང་ལ་གཏུག་ཡ་རེད། རྒྱ་མི་གཞུང་ལ་ཁ་མཆུ་གཏུག་གི་རེད། དེ་ག་ཟེར་ན་ཀོ་རི་ང་ཚོ་གི་ད་ལུང་པ་ཁོ་རང་དང་ད་ཁོ་ཚོ་གི་གཏེར་ཁ་སྔོག་སྔོག་གཉིས་ཀྱི་ད་བར་ཆད་ཆེན་པོ་དེ་འདྲས་བྱས་ང་ཚོ་ཁོ་ཚོས་གཏེར་ཁ་སྔོག་པེ་ཤག་བཟོས་པེ་ཤག་ཁྱེར་ནས་འགྲོ་བཞག་གོ་རེད། སྡུག་པོ་མྱངས་ས་དེ་ང་ཚོ་བོད་མི་ཚོ་ཕ་གིར་བསྡད་བསྡད་མཁན་ས་གནས་ཁར་བསྡད་མཁན་བོད་མི་ཚོ་སྡུག་པོ་མྱངས་གོ་རེད། དེ་ད་ལྟ་གཅིག་པུ་ལྟར་དེ་འདྲས་བྱས་ས་འགུལ་སྡུག་ཅག་རྒྱག་དགོས་རྒྱུ་མཚན་དེ་ཐོག་དེ་དུས་ང་ཚོ་བོད་པ་མི་རིགས་ཚང་མ་གྲོངས་སོང་རེད། ད་ད་ལྟ་ཡིན་ནའི་པའི་གཞིས་ཀ་དེ་ད་ལྟ་དིང་རི་ཕྱོགས་ལ་ང་ཚོ་བོད་པ་མི་རིགས་ཚོ་གྲོངས་ཡོད་རེད། ཁོ་ཚོས་པེ་ཤག་སྤོ་ར་བཅོམ་ཚར་རེད། པེ་ཤག་སྤོ་ར་ཁྱེར་ཞི་ཅིན་ཕིང་འདྲེ་འདི་གིས་ད་ང་ཚོ་འཛམ་བུ་གླིང་གནོད་པ་ག་ཚོད་བཤད་ཀྱི་འདུག་ད་དེ་འདྲས་རུ་ཆགས་བསྡད་ཡོད་རེད། དེ་དུས་ཙམ་པ་ནས་ང་ཚོ་ཚང་མ་ལོ་ད་ད་རེས་དུས་ཚོད་དེ་འདྲས་ཅིག་ལ་ཡང་ང་རང་ཚོ་ཚང་མ་ལོ་ཨ་ནི་སྨོན་ལམ་རྒྱག་རོགས་གནང་ཞུ་ཡ་ཡིན་རོ། ཚང་མས་ཀྱི་ག་བ་ཡིན་ནའི་སོ་སོ་སྤྱི་ཁང་སྤྱི་ཁང་ལ་ཡ་ཚོགས་སྨོན་ལམ་ག་བ་ཚོགས་ཡོད་ན་དེ་འདྲས་ལ་སྨོན་ལམ་སྒྲུབ་རོགས་གནང་ཞུ་ཡ་ཡིན་རོ། ཨ་ནི། འོ་ད་ད་རེས་གནས་ཚུལ་དེ་དངོས་གནས་ཕངས་པོ་རེད། ད་ཡིན་ནའི་དེ་འདྲས་ཅིག་ད་རེས་ང་གི་མ་བཤད་ཀ་མེད་ར་ཆགས་སོང་། ང་ཚོ་དྲ་རྒྱ་ནང་བཤད་དགོས་གལ་ཆེན་པོ་རེད། ག་ཟེར་ན་རྒྱུ་མཚན་ག་བ་དུ་རེད། རྒྱུ་རྐྱེན་ག་བ་དུ་རེད། འཛམ་བུ་གླིང་ཧ་གོ་ཡ་གལ་ཆེན་པོ་རེད། འཛམ་བུ་གླིང་ཧ་གོ་དགོས་རེད། ང་རང་ཚོ་འཛམ་བུ་གླིང་ནང་ལ་ད་ག་རེ་ཆགས་འདུག་བོད་ནང་ག་རེ་ག་རེ་སྡུག་པོ་མྱངས་གི་འདུག་བོད་ནང་ག་རེ་ག་རེ་ཁོང་ཚོས་ཀྱི་སྡུག་ཅག་བྱེད་ཀྱི་འདུག་དེ་ཚོ་ཚང་མ་ང་ཚོ་ཤེས་དགོས་རེད། ག་ཟེར་ན་རྒྱ་མི་གུང་ཁྲན་ཏང་གིས་སྦས་བཞག་གོ། ད་ད་ལྟ་ཁོང་རྣམ་པ་བརྙན་ཐུང་འདི་ཚོ་རག་ཡ་འདི་ཚོ་ཁོང་རྣམ་པ་གཞུང་དང་གཞུང་དེ་འདྲའི་ཐོག་ནས་ག་འདྲས་བྱས་ནས་ཐབས་ཤེས་བྱས་ཏེ་གཞུང་ཐབས་ཤེས་ངན་པ་བྱས་ནས་རག་ཡོད་རེད། མ་གཞན་ང་ཚོ་འདྲ་བྱས་ན་ཧ་གོ་གི་མ་རེད། ད་ག་རེ་ག་རེ་ཆགས་ཀྱི་ཡོད་མེད་རེད་བ། དེ་ཙམ་པ་ནས་ད་བོད་ནང་གཏེར་ཁ་ག་ཚོད་སྔོག་གི་ཡོད་ས་ད་དེ་དགོངས་པ་བཞེས་རོགས་གནང་། གཏེར་ཁ་རང་གི་སྔོག་པའི་རྐྱེན་འདི་གིས་དེ་ནི་ང་ཚོ་ལ་བར་ཆད་ས་འགུལ་རྒྱག་ཡ་དེ་འགོ་བཙུགས་དགོས་རེད། ད་བོད་ནང་གཞན་ས་འགུལ་གས་རྒྱག་ཡ་ཡོད་མ་རེད། ད་ཧི་མ་ལ་ཡའི་རི་རྒྱུད་དེ་ནི་མ་གཅིག་གཅིག་གཅིག་བྱས་རེད་ཟེར་འདི་ཚོ་རྫུན་མ་རེད། གཏེར་ཁ་སྔོག་ཡ་འདི་ཚོ་གི་ཕྱི་ནས་ཡོང་གི་ཡོད་རེད། ཆུ་ལོག་ཡོང་ཡ་ད་ས་འགུལ་འདི་འཛམ་བུ་གླིང་ནིའུ་སི་ནང་བཤད་ཀྱི་འདུག་འོ་ཡ། འོ་ག་ཕྱི་ནས་ཡོང་གི་ཡོད་རེད། དེ་ས་འགུལ་རྒྱག་ཡ་འདི་ཚོ་ཡོང་དགོས་རྒྱུ་མཚན་བཤད་འདུག་རྒྱུ་མཚན་དེ་བཤད་ཀྱི་འདུག་འོ། བྲག་དང་རི་དང་སྤུ་རྐྱང་རྐྱང་ཕྱིན། ད་ལྟ་རི་ལ་སོ་སོ་ལམ་ཁ་དང་རྩུབ་པོ་བྲག་ཕུག་རི་སྤོ་ར་ཀོ་སྔོག་རོགས་རྒྱག་གི་འདུག་ཨ་ནི་ཆུ་སྤོ་ར་བཀག་གི་འདུག་ད་དེ་འདྲའི་རྐྱང་རྐྱང་བྱས་གཏེར་ཁ་ཚང་མ་ལ་སྔོག་དེ་ནས་འདྲ་མི་འདྲ་བྱས་སོང་ན་ལུང་པ་དེ་གི་ས་དེ་སྤོ་ར་ཀོ་བསྡད་ས་བསྡད་བཅུག་གི་ཡོད་མ་རེད་བ། དེ་ནས་ས་ལུག་སྔོག་རེད། དེ་ནས་ས་འགུལ་རྒྱག་དགོས་རེད། འགུལ་སྐྱོད་འཐེན་དགོས་རེད་བ། དེ་ཚོ་རྒྱུ་དེ་ཚོ་རེད་བ། དེ་ཚོ་ཡིན་གཅིག་མིན་གཅིག་ང་ཚོ་བཤད་དགོས་རེད། ད་འཛམ་བུ་གླིང་ནང་ལ་བཤད་དགོས་རེད་རེད་བ། ང་ཚོ་དཔོན་པོ་དང་ལས་བྱེད་སུ་འདྲ་བྱས་ན་སྐད་ཆ་དེ་ཚོ་ཕར་གསལ་བཤད་བྱེད་དགོས་རེད། བོད་ནང་ལ་ཡ་གཏེར་ཁ་རྐྱང་རྐྱང་སྔོག་ནས་གཏེར་ཁ་རྐྱང་རྐྱང་སྔོག་ནས་ད་བོད་ནང་ཡོད་ཀྱང་ང་ཚོ་བོད་མི་ཚོ་མི་ག་ཚོད་ཤི་གི་འདུག་དེ་ཚོ་ཚང་མ་ཅིག་ཧ་གོ་བ་ཅིག་འཛམ་བུ་གླིང་ལ་ཁྱབ་བསྒྲགས་བྱེད་དགོས་རེད། དེ་ཡིན་ཙང་ངས་ད་རེས་བརྙན་ཐུང་དེ་འདྲས་བཟོ་དགོས་ཁེལ་སོང་། ཁྱེད་རྣམ་པ་ཚང་མ་ལོ་ད་རེས་དེ་ལ་ཡ་ཚང་མས་ཀྱི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།